ང་ཚོ་ཡིག་ཆ་ཨང་13པ་ཆེས་མཐོའི་ཁྲིམས་ཞིབ་ཁང་ག་ཅིག་སྒྲིག་གཞི་བཅའ་ཁྲིམས་བསྐྱར་བཅོས་འདི་ཐོག་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། ད་འདི་ད་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་གསུང་ཡ་ལ་ཉུང་སུ་ཉུང་སུ་གསུང་ཁ་ས་བཤད་ཞུ་གསུངས་སོང་། ཉུང་སུ་ཉུང་སུ་གིས་ད་བཤད་ཐུབ་ཡ་དེ་འདྲ་ད་མི་འདུག་ཡིན་ནའི་ད་ག་ཚོད་ཉུང་ཉུང་བཤད་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་གང་ཡིན་ཟེར་ན་ད་ལྟ་འདི་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་ཡ་འདི། འདི་འཁྱེར་ཡོང་ཡ་འདི་ངས་འདི་ནང་འཁྱེར་ཡོང་ཡ་ཁོ་རང་ཧམ་པ་དང་པོ་ཆེ་དྲགས་ཤག་བསམས་སོང་། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོ་འདས་ཟིན་པའི་གི་ཟླ་བ་བཞི་གི་རིང་ལ་གནད་དོན་འདི་ད་དམ་བཅའ་ཕུལ་མ་ཐུབ་པའི་དཀའ་ངལ་དང་དེ་ཚོ་གནས་སྟངས་ཚང་མ་གཞི་དེ་ག་བ་ལ་ཐུག་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་གསུམ་དེ་བཙན་འཛུལ་བྱས་ནས་ཡར་སླེབས་པ་དེ་ཁྲིམས་འགལ་བྱས་ནས་ཡར་སླེབས་པ་དེ་ལ་གཞི་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་འདིར་གྲོས་ཚོགས་ནང་སླེབས་ནས་སྐད་ཆ་བཤད་བསྡད་ཀྱི་རྐུབ་བཀྱག་འདི་ད་རྒྱལ་བ་རིན་པོ་ཆེའི་བཀའ་ལ་རྩིས་བྱས་བཀའ་དེ་མ་གཅོག་པའི་ཐོག་ནས་ང་ཚོ་དམ་བཅའ་འདི་ལེན་བྱས་ད་ད་ལྟ་འདིར་གྲོས་ཚོགས་ནང་ལ་བཤད་བསྡད་དགོས་ཡ་དེ་འདུག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་དུས་ང་ཚོ་རྒྱལ་བ་རིན་པོ་ཆེ་གི་དམ་བཅའ་ཕུལ་ས་འདི་ད་བཀའ་གནང་བྱས་ང་ཚོས་དམ་བཅའ་འདི་ལེན་པ་ཙམ་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གཙང་མ་ཆགས་རེད་ལབ་ན་དུས་ནམ་ཡང་གཙང་མ་ཆགས་མ་རེད། འདི་དུས་ནམ་ཡང་ངོས་ལེན་བྱེད་ཀྱི་མེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཚོ་གསུམ་འདི་བཙན་འཛུལ་བྱས་ནས་ཡར་སླེབས་པ་དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ག་འདྲ་བྱས་ནས་སླེབས་རེད། ད་ལྟ་དེ་ཕྱག་རོགས་སྤྱི་འཐུས་གཅིག་གིས་གསུངས་སོང་། ཡིག་ཆ་ཨང་39འདི་རང་བཞིན་གྱི་ནུས་མེད་ཆགས་རེད་ཟེར། རང་བཞིན་གྱི་ནུས་མེད་དེ་ག་འདྲས་ཆགས་རེད། རང་བཞིན་གྱི་ནུས་མེད་ལབ་ན་གྲོས་ཚོགས་ནང་ནས་ཡོང་དགོས་ཀྱི་རེད་བ། གྲོས་ཚོགས་ནང་ལ་བཅད་མ་སླེབས་པའི་རང་བཞིན་ནུས་མེད་ཆགས་ལབ་ཡ་དེ་ཧམ་པ་ཚ་མེད་འགྲོ་བསམ་གྱི་འདུག་དེ་གྲོས་ཚོགས་ནང་ནས་ག་ལབ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གསུམ་པོ་དེ་མ། ཁྲིམས་དཔོན་གསུམ་དེ་མར་ཕུད་བཞག་རྒྱུ་དེ་ཕྱི་ལོགས་ལ་ཕྱིན་བྱས་ཨ་ནི་ཅིག་སྤྱི་འཐུས་ཁག་ཁ་ཤས་ཅིག་ཡི་གེ་བཏང་བྱས་ཁྱེད་རང་ཚོ་ཡར་རྐུབ་བཀྱག་སྒང་བསྡད་རོགས་བྱེད་ལབ་པ་ཙམ་གྱིས་རང་བཞིན་ནུས་མེད་ཆགས་ལབ་ན་འགྲིག་གི་རེད་པས། ཨ་ནི་དེ་འདྲས་ན་ང་ཚོ་གྲོས་ཚོགས་ཚོགས་མ་ཚོགས་མི་འདུག་བ། ད་ད་ལྟ་བཅའ་ཁྲིམས་འདི་བསྐྱར་བཅོས་གལ་སྲིད་འགྲོ་གི་ཡོད་ན་རེད་འགྲོ་གི་མེད་ན་རེད། ཨ་འདི་ཐག་གཅོད་བྱས་མར་འགྲོ་ད་ང་ཚོ་ངོས་ལེན་བྱེད་ཀྱི་མེད་ལབ་ན་འགྲིག་གི་རེད་པས། འདིར་འགྲིག་མི་འདུག་ཁྲིམས་འགལ་ཆགས་ཤག་ལབ་ན་འགྲིག་གི་རེད་པས། བཀའ་མོལ་གསུངས་ཏེ་དགོངས་པ་བཞེས་དགོས་ཀྱི་འདུག་མ་ད་ནི་ང་ཚོ་གྲོས་ཚོགས་དེ་ལ་རིན་ཐང་མི་འདུག་བ། ད་ད་ལྟ་སྐད་ཆ་ཁ་ཤས་བསྐྱར་ཟློས་ཆགས་ཀྱི་འདུག་དེ་འདི་མ་ཞུ་ཀ་མེད་རེད། གནད་འགག་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་གལ་ཆེ་ཤོས་འདི་ཆགས། ཟླ་བ་བཞི་ལྷག་དེ་གནད་དོན་དེར་ཐུག་བསྡད་ཡོད་རེད། འདི་ཞུ་ཡས་ཡིན། ཁོང་ཚོ་གསུམ་ལ། བཙན་འཛུལ་བྱེད་མཁན་ཁྲིམས་དཔོན་གསུམ་དེར། ཁོང་ཚོ་གསུམ་ངོ་ཚ་ཡ་མི་འདུག་བ། གཞུང་ཞབས་རྙིང་པ་ཡིན་ལབ་ཀྱི་ཡོད་རེད། ཡར་སྐྱེལ་མཁན་དེ་གྲོས་ཚོགས་ནང་ནས་ཡར་སྐྱེལ་རོགས། ཡར་ལངས་ལབ་ན་ལངས་ཀྱི་ཡིན། མར་བསྡད་ལབ་ན་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད་དེ་བསྡད་ཀྱི་མི་འདུག་བ། ཁ་ལ་བཤད་པ་ནང་བཞིན་དོན་ལ་གནས་ཀྱི་མི་འདུག་བ། ཡར་ཤོག་ལབ་དུས་ག་འདྲས་གྲོས་ཚོགས་ནང་ནས་ཡར་ཤོག་ལབ་རེད་པས། གྲོས་ཚོགས་ནང་ནས་ཡར་ཤོག་ལབ་པ་ཡིན་ན་བརྒྱ་ཆ་100་མོས་མཐུན་ཡོད། ཁོ་མང་མོས་སྤྱི་མོས་ག་རེ་གཏན་འབེབས་བྱས་པ་ཡིན་ན་ད་ལྟ་བར་དུ་འགྲོ་བསྡད་ཡིན། བརྩི་སྲུང་བྱེད་ཀྱི་རེད། ཕྱི་ལོགས་ནས་ཡར་ཤོག་ལབ་པ་ཙམ་ང་ཚོ་ལ་ཡར་ལངས་ནས་ལངས་མ་བསྡད་ཀྱི་འདུག་ལབ་འདི་ཚོ་འགྲིག་མ་རེད་པ། གྲོས་ཚོགས་ནང་གཏན་འབེབས་བྱེད་དང་ཁོང་ཚོ་ཡར་ཤོག་ལབ་དེ། ཨ་ནི་མོས་མཐུན་བྱེད་ཀྱི་རེད། ག་ཅིན་བྱེད་ཀྱི་མ་རེད། མར་ཕུད་པ་ནང་བཞིན་ཡར་ཁོང་ཚོ་ལ་ཤོག་ལབ་ཀྱི་ཡོད་ན། ད་ད་ལྟ་འདི་ལབ་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་63དང་ལྔ་པ་གཞིར་བཟུང་ཁྲིམས་འགལ་ཆགས་བསྡད་ཡོད་རེད། སྐབས་དེ་དུས་རྩ་འབོར་གསུམ་ཆ་གཅིག་གསུམ་ཆ་གཉིས་ཀྱིས་ཡར་བརྒལ་བའི་ཐོག་ནས་མར་ཕུད་པའི་སྐབས་སུ་ལ་དེ་དུས་ག་རེ་བྱས་ནས་གསུང་གི་ཡོད་མ་རེད། ཕྱག་རོགས་སྤྱི་འཐུས་ཡོད་རེད་བ། དེ་དུས་སྤྱི་འཐུས་རེད་བ། དེ་དུས་ཁྲིམས་དང་འགལ་གྱི་ཡོད་པ་ག་རེ་བྱས་ནས་ཧ་མ་གོ་རེད། ཟམ་གདོང་བླ་མ་གིས་ཨིན་ཊར་བིའུ་བྱས་པ་ཙམ་གྱིས་ཨ་ནི་རྣམ་པ་ཚོ་ལ་གཉིད་སད་རེད་བ་ད། ཁྲིམས་འགལ་ཡིན་པ་དེ། དེ་མ་བྱས་བར་དུ་རྣམ་པ་ཚོ་འགྲིག་བསྡད་ཀྱི་ཡོད་དོ། ད་ག་ནང་བཞིན་བཀའ་ཟུར་དང་ཁྲིམས་ཟུར་དང་། ཚོགས་ཟུར་དང་དེ་ཚོ་མིང་ཁུར་མཁན་ཁག་གཅིག་རེད་ད། ཚང་མ་ལ་ཞུ་གི་མེད་ད། རྣམ་པ་ཚོ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ད། གྲོས་ཚོགས་འདི། ར་བ་འདིའི་ཐོག་ནས་ངས་ཞུ་འདོད་བྱུང་། ད་ལྟ་བར་དུ་རྣམ་པ་ཚོ་གི་གཞུང་ཞབས་གནང་། ཁྲིམས་དང་སྒྲིག་གཞི་ཐོག་ལ་འགྲོ། རེད་བ། ད་སོ་སོ་གི་རྣམ་དཔྱོད་དང་དེ་འདྲས་དཔྱད་མ་ཐུབ་པ་བྱས་མི་གཅིག་གི་ཁ་ལ་བལྟས་ནས་ཨ་ནི་ཡི་གེ་བཏང་རོགས་མང་པོ་ཅིག་གིས། ཨ་ནི་དེ་ང་ཚོ་ཚང་མ་ཐེ་ཚོམ་བེད་སྤྱོད་བཟོ་མཁན་བཟོ་སོང་བ། མི་གཅིག་གི་ཁ་ལ་བལྟས་བྱས་བཟོ་རུ་ད་དེ་ཚོ་ཚང་མ། མཁྱེན་དགོས་ཀྱི་རེད་བ། གཞི་རྩ་དེ་ཕར་དེ་བཞག་ཨ་ནི་ག་བ་ག་སར་ལག་པ་འཇུ་གི་འདུག་འདི་ཏག་ཏག་བསྡད་ཀྱི་མ་རེད། ངས་ཁ་སང་ང་ཚོ་ནང་མི་ཚོགས་འདུ་ལ་ཞུས་ཡིན། གྲོས་ཚོགས་ནང་ནས་འཁྱེར་ནས་གཙང་མ་བཟོས་ཤིག་ད། མོས་མཐུན་བྱེད་ཀྱི་ཡིན། གྲོས་ཚོགས་ནང་ལ་བཅད་མ་ཡོང་བ་དང་ཕྱི་ལོགས་ལ་འཁྱེར་ཡོང་ཡི་གེ་འདྲ་མ་འདྲ་བཏང་རང་བཞིན་རྩིས་མེད་ལབ་ན་སུས་ངོས་ལེན་བྱེད་ཐུབ་ཀྱི་རེད། ངོས་ལེན་བྱེད་ཐུབ་ཀྱི་མ་རེད་བ། བཀའ་ཟུར་དང་ཁྲིམས་ཟུར་ཚོགས་ཟུར་དེ་ཚོ་སླར་ཡང་ཞུ་གི་ཡོད་ད། རྣམ་པ་ཚོ་ཚང་མར་ངོ་རྒོལ་ཡོད། སོ་སོ་ད་ལྟ་བར་དུ་རྒན་གོག་མ་ཆགས་བར་དུ་གཞུང་ཞབས་བྱས་རེད་བ། ད་གཞུང་ཞབས་བྱས་ཙང་མར་ཕྱི་ལོགས་ཐོན་ཚར་དུས་མི་གཅིག་གི་ཁ་ལ་རྒྱུགས་ནས་རྣམ་པ་ཚོ་ཡི་གེ་བཏང་སླེབས་རེད་བ། རྣམ་དཔྱོད་མེད་པ་མཐོང་གི་ཡོད་ད། མིའི་ཁ་རྒྱུགས་བྱས་ལས་ཀ་བྱེད་པ་མཐོང་གི་ཡོད། དགག་པ་མཐའ་གཅིག་ཏུ་རྒྱག་གི་ཡོད། འདི་གཅིག་ཞུ་ཡ་ཡིན། འདི་རེད། ད་ད་ལྟ་ཁྲིམས་དཔོན་རྫུན་མ་གསུམ། བཙན་འཛུལ་བྱེད་མཁན་གསུམ་དེ་ངོ་ཚ་ཡ་ཡོད་ན་མར་ཐོན་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་མ་གཅོག་འདི། ཁ་ས་བཀའ་མ་གཅོག་པ་བྱས་བཀའ་བརྩིས་ནས་ང་ཚོ་དམ་བཅའ་ཕུལ་འདི་ལོས། རྣམ་པ་ཚོས་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡོད་ན། རེད་བ། མར་ཐོན་ན་ཡག་པོ་ཡོད་རེད། རྐུབ་བཀྱག་དེ་བཞག་ནས། ད་ད་ལྟ་བར་གཞུང་གི་ལས་ཀ་བྱེད་བྱེད་བྱེད་ཞབས་འདྲེན་མ་ཞུས་ན་ཡག་པོ་ཡོད་རེད། འདི་ཞུ་ཡས་ཡིན། ད་དང་པོ་ཉིད་ལ་ཁྲིམས་དང་སྒྲིག་གཞི་འདི་ཚོ་མ་འཁྱེར་བར་དུ། འདི་ཚོ་གཏན་འབེབས་མ་བྱེད་མཁན་ནི་ཁོང་ཚོ་གསུམ་རྐུབ་བཀྱག་ནས་མར་ངེས་པར་དུ་ཐོན་དགོས་ཀྱི་ཡོད། འདི་མ་གཏོགས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན། མར་ཐོན་དགོས་ཀྱི།